དེ་རིང་གི་ཐད་གཏོང་འདི་ཐེངས་མ་མཐའ་མ་ཡིན་རོ། འདི་ལྷག་ང་ཞིག་མེད། ཡང་མང་དྲགས་ན་ཡང་ངེད་ཀྱི་སྤྱི་ཚོགས་དཀྲུག་འདུག་ལབ་ཀྱི་རོ། ད་ལྟ་ངེད་ཀྱི་མཆན་འདྲ་ག་རེ་ཟེར་འདི་ཡི་གེ་འདྲ་བོ་འདི་བྱས་ཙང་པ་དར་ནག་ཚོགས་པ་གི་མི་ཁ་ཤས་ཤིག་མར་ལེན་ང་ལ་དཔེ་དེ་པར་མེད་བཞིན་མགོ་སྐོར་གཡོག་བྱས་ནས་ཅིག་ང་ལ་ཞྭ་མོ་ནག་པོ་གཡོག་གི་ཐབས་ཤེས་བཏང་གི་འདུག་ད་དེ་འདྲ་འདྲ་བོ་ཡོང་གི་རེད་བ། དེ་ཚོ་ད་གལ་མི་འདུག་རེད་བ། དེ་རེད། དེ་ནས་སྔོན་མ་ཡིན་ན་ང་དར་ནག་ཚོགས་པ་ལབ་ཡ་འདི་ང་ལབ་གི་མེད། དེ་ལབ་ན་བདེ་བོ་མི་འདུག་རོ། ག་ཅི་ལབ་ན་ཅིག་ཡག་པོ་འདྲ་བོ་ཅིག་མཐོང་མ་སོང་། ཅིག་ཚ་དྲག་གི་མོ་ན་ཅིག་མི་འདས། དེ་འདྲའི་ལབ་ན་འགྲིག་གི་ཡོད་ན་བསམ་བསམ་འདྲ་བོ་ཅིག་རེད་ཤག་ད་ཡག་པོ་ལྟ་ཡོང་དུས་ཙམ་པ། ཁོང་ཚོ་དོན་གཅོད་ཨ་རི་དོན་གཅོད་ཁང་ནང་དར་ཆ་ནག་པོ་ཁྱེར་ནས་འགྲོ་བསྡད་འདུག་དེ་ནས་ཁོང་ཚོ་དར་ཆ་ནག་པོ་ཁྱེར་ནས་འགྲོ་བསྡད་ན་དེ་ནས་ཁོ་རང་ཁྱེར་མཁན་ཁོ་རང་ཚོ་རེད། དེ་ནས་དར་ཆ་ནག་པོ་ཁྱེར་ནས་འགྲོ་བསྡད་ན་དར་ནག་ཚོགས་པ་ལབ་བཞག་ན་གི་ཁྱད་པར་མི་འདུག་བསམ་སོང་། ངས་ད་འཛམ་བུ་གླིང་མི་ཚང་མ་ལབ་ནས་འགྲོ་བསྡད་འདུག་དེ་ནས་གཅིག་དེ་ཡིན། དེ་ནས་ང་ཐད་གཏོང་འགྲོ་ནས་སྐད་ཆ་བཤད་དུས་ཙམ་པ་རོ། ང་འུ་ཐུག་ནས་བཤད་དགོས་ད། དངོས་གནས་འུ་ཐུག་ནས་བཤད་དགོས་ད། ང་གིས་ག་དུས་ན་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་སྐད་ཆ་གལ་ཆེན་པོ་འདྲ་ཅིག་ད་སྤྱི་ཚོགས་ལ་སེམས་པ་མ་བཟོད་ནས་སྐད་ཆ་བཤད་དུས་ཙམ་པ་ང་ལ་ནང་མི་ལ་དཔེ་དཀའ་ངལ་ཡོང་གི་འདུག་ད། ངའི་ནང་མི་ང་ལ་རོ་བ་དཔེ་ད་གཤེ་གཤེ་ཞུ་བཏང་གི་འདུག་ཁྱོད་དེ་འདྲའི་ག་རེ་བྱས་ནས་ཁ་ཡོད་མ་རེད། ག་རེ་བྱས་ན་ངའི་བཟའ་ཟླ་རོ་བ་དཔེ་སེམས་པ་དཔེ་བཟང་པོ་རོ་བ་མི་ལ་གནོད་ཅི་ཅི་མི་དགོས་ན་ལ་ག་དུས་ནས་ཆོས་བྱས་ནས་འགྲོ་བསྡད་ངེས་རེད། ད་ཁ་སང་ངས་ཡི་གེ་འདི་བྲིས་སྐད་ཆ་འདི་བཤད་འདི་འདྲ་བྱས་ནས་དེ་མོ་ང་ལ་ཁྲོས་ཤིང་སྙིང་རྗེ་རོ་ཁ་མི་འདུག་བྱས་ཙང་མོ་ངས་ཁ་སང་ང་འུ་ཐུག་ན་སྐད་ཆ་བཤད་ཀྱིན་ལབ་ཡ་ཞིག་འདུག་བ། ད་དེ་རིང་ང་བཤད་ཤེས་ཀྱི་ད་མོ་ཁ་ཁོང་ཁྲོ་འདྲ་བོ་ལངས་བསྡད་རོ། ད་ལངས་པའི་ཞོར་ལ་རེད་ཡང་ཟླ་བ་གཉིས་གསུམ་རྗེས་ལབ་པ་འདྲ་བོ་ཡང་ཁོང་ཁྲོ་གཉིས་ལངས་ཀྱི་རོ། རོ། ད་དར་ནག་ཚོགས་པ་གི་རྐྱེན་གྱིས་བྱས་ནས་ང་རང་ཚོ་སྤྱི་ཚོགས་ལ་འདི་འདྲའི་ཡར་མ་ཕྱིན་ནས། ད་བཟའ་ཚང་བར་ལ་དཀའ་ངལ་ཡོང་གི་འདུག་རོ། བཟའ་ཚང་བར་ནང་མི་ལ་དཀའ་ངལ་ཡོང་གི་འདུག་ད་རོ། མ་ལབ་ན་ནི་སེམས་པ་བཟོད་ཀྱི་མི་འདུག་རོ། ལབ་ན་ནང་མི་བཀའ་བཀྱོན་བཏང་ཡོང་གི་འདུག་ནང་མི་བཀའ་བཀྱོན་བཏང་དགོས་རྒྱུ་མཚན་ག་རེ་ཟེར་ན། ད་དེ་འདྲའི་མ་ལབ། ད་ཁྱོད་རང་ཁ་ལ་ཁྱོད་རང་སྐད་ཆ་བཤད་ཤེས་ཀྱི་མི་འདུག་ཁྱོད་རང་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། དེ་འདྲའི་མ་ལབ་རོ། ཨ་ནི་མི་ཚོ་གིས་ད་ཅིག་ག་རེ་ཁྱོད་རང་སྤུ་གུ་ཡོད་ན་དེ་ཚོ་ཚང་མ་ལ་གནོད་སྐྱེལ་ཡོང་གི་རེད། ད་ཨེ་འདྲའི་མ་ལབ་ལབ་ཀྱི་འདུག་རོ། ད་ངས་ཀྱི་འདྲ་མི་འདྲ་ཁ་ནོར་ནས་གང་བྱུང་མང་བྱུང་འདི་འདྲ་ལབ་བཞག་བཞག་གི་རེད་བསམ་གོ་ས་རེད་བ། སྐད་ཆ་གཅིག་དེ་ཚོ་རེད་བ། དེ་ནས་ད་ཁ་སང་ང་ཚོ་ཁམས་པ་ལ་ཁམས་པ་ཁམས་པ་ལབ་མ་ཡོང་ཟེར་བ། དེ་ནས་ད་རྒྱུ་མཚན་ཚང་མ་བགྲངས་ཡོང་ངེས་ཀྱི་རེད་བ། དེ་ནས་ད། ད་ངེད་ཀྱི་ཐད་གཏོང་རྗེས་མ་འགྲོ་དུས་ཙམ་པ་ད་འདི་ལ་ང་ལ་འདི་ལས་ལྡོག་སྟེ་གཞན་པ་ཅིག་བཤད་ཡ་ཡོད་ད་ཟེར་རོ། ལབ་ཡིན་རོ། དོ་བ་དེ་ཚོ་བཤད་མི་དགོས་བྱུང་ན་ཡག་པོ་རེད། ལབ་ནས་ངས་སྐད་ཆ་ཞིག་ལབ་རོ། དེ་ཚོ་བཤད་མི་དགོས་བྱུང་ན་ཡག་པོ་རེད། ཡིན་ནའི་ད་བརྙན་ཐུང་འདི་ཡག་པོ་བཏང་ཙམ་པ་ང་རང་གི་བཤད་སྟངས་དེ་ཚོ་ཏིས་ཅིག་རོ། དེ་ལ་གསལ་བཤད་ཞུས་ན་དགའ་བོ་འདུག་རོ། ཁ་སོ་ཡག་པོ་ཡོང་ས་རེད། དེ་ག་རེ་ཟེར་ན། ངེད་ཀྱི་ཡང་ང་ལ་ཞེ་པོ་ཅིག་བྱེད་ཡ་ཡོད་ལབ་ལབ་གོ་མ་རེད་ད། ངེད་ཀྱི་ཅིག་བྱེད་བཞག་གིན་གཏོང་བཞག་གིན་བཅོམ་བཞག་གིན་ཅིག་ཞེ་པོ་ཅིག་བྱེད་ཡ་ཡོད་ལབ་ལབ་གོ་མ་རེད་ད། ངས་དེ་ལབ་གི་མེད་ད། ང་ལ་རོ། ད་དར་ནག་ཚོགས་པ་ན་ཡིན་ན་འདྲ། དབུས་གཙང་གི་མི་མང་ཡིན་ན་འདྲ། མདོ་སྨད་ཀྱི་མི་མང་ཡིན་ན་འདྲ་རོ། དེ་ཚོ་ལ་རོ་ང་། དེ་ཚོ་ལ་དགྲ་བྱེད་ཡག་གི་ང་ལ་ནུས་པ་དེ་འདྲས་མེད། བསམ་པ་ཡང་མེད། ཀུན་སློང་ཡང་མེད། དེ་འདྲས་འཇོན་གི་རེད་བསམ་གི་མི་འདུག་དེ་འདྲས་བྱེད་པ་འདྲ་བོ་བྱས་ན་ང་རང་དེ་འདྲས་མ་བྱེད་གོང་ནས་ང་རང་ད་མུ་གེ་ཐེབས་ནས་ཤི་བསྡད་ན་དགའ་གི་རེད་རོ། ཕར་ཆོལ་ཁ་གཞན་པ་ལ་གནོད་སྐྱེལ་ཡ་ཞིག་འདུག་བ། དེ་ངས་རྩ་བ་ཉིད་ནས་བྱེད་གི་མ་རེད། རེད་བ། ང་འདི་ཚོ་བྱས་མེད། ཡང་ཁྱོད་རང་ཚོ་གོ་ནོར་ཐེབས་སྲིད་པ་རེད་བ། ཁ་ཤས་ཀྱིས་ཡང་ཅུ་རི་འགྲིམ་སྲིད་པ་རེད། ཁོ་སྡུག་ཅག་རེད། ད་དེང་སང་ཁོས་ཀྱི་རྦད་དེ་ང་ཚོ་ལ་དགྲ་འཚོལ་གི་འདུག་ཟེར་ཡ་ཞིག་རེད་བ། དེ་མ་རེད་ད། ངས་ག་རེ་ཞུ་ཡ་ཡིན་ཟེར་ན་རེད་བ། འུ་ཐུག་དུས་ཙམ་པ་ད་ག་རེ་ལབ་དགོས་རེད་ཟེར་ན། ད་ཁྱེད་རང་ཚོ་གི་ར། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ལོ་10་རིང་ག་ལ་ཁྱོད་རང་ཚོ་གི་དཔེ་སྡུག་པོ་བཏང་སོང་། རྦད་དེ་ཁམས་པ་དང་ཁམས་པ་ཁམས་པ་ལབ་ནས་དེ་ནས་ཨ་རོ་དང་ཨ་རོ་ལབ་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་འདྲ་མི་འདྲ་ལབ་ནས་དེ་ནས་ནི་ཨོ། གདན་ས་ཁག་གི་དེ་ཚོ་ལ་དཔེ་ཁ་བཏང་ནས་ཁྱོད་ཚོ་གི་འདྲ་མི་འདྲ་བྱས་སོང་། ད་དེ་ནས་ལོ་རྒྱུས་ཚང་མ་བགྲངས་ན་ར་བརྙན་ཐུང་རིང་པོ་ཆགས་འགྲོ་ས་རེད་བ། ད་ཁྱོད་རང་ཚོ་གི་བྱང་ཨ་རི་གི་དོན་གཅོད་ཁང་ལ་ག་རེ་བྱས་སོང་། སྐལ་རྡོར་ལ་འདི་སྐུ་པར་འདི་ཡར་མ་བྱས་ནས་ཁྱོད་རང་ཚོ་གི་སྐྱག་རྫུན་ཡག་ད་བཤད་སོང་། དེ་ནས་ནི་ཁྱོད་རང་ཚོ་གི་ས་ཡ་གཅིག་དང་ཕྱེད་ཀ་འདི་སྐྱག་རྫུན་ཡག་ད་བཤད་སོང་། དེ་ནས་ཁྱོད་ཚོ་གི་འཁྲུངས་སྐར་ལ་ནིའུ་ཡོག་ལ་འཁྲུངས་སྐར་ལ་ཁྱོད་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ལ་མ་གཏོང་། མདོ་སྟོད་སྤྱི་འཐུས་རེད་དེ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ལ་མ་གཏོང་མ་གཏོང་བྱས་སོང་བ་ཁྱོད་ཚོ་གིས། ད་དེ་ནས་ནི་ཚོས་དེ་ནས་བྱས་ནས་ཁྱོད་ཚོ་གིས། དེ་ད་ངེད་ཀྱི་ཝའིཕ་གི་ཕོན་ལེན་འོང་འདུག་ར། ད་ཨེ་འདྲ་རེད་འདུག་ར། ཁྱེད་ཚོ་मैं बात को ना पूरा साफ कर देगा आज। ད་དེ་འདྲ་རེད། ད་དེ་འདྲ་ནས་ཁྱོད་ཚོ་གི་ར། ག་རེ་ཁ་ཆེ་ད་མང་པོ་ཆེ་སོ། ད་དེ་འདྲ་ནས་ཁྱོད་རང་ཚོ་གི་ཕོ་རྒོད་གསུམ་འདི་གི་ཁྱོད་རང་ཚོ་གི་ཕོ་རྒོད་གསུམ་འདི་གི་ར། ད་ཁང་པ་དང་ཁང་པ་དང་ཨ་རོ་དང་ཨ་རོ་ཨ་རོ་ལབ་ནས་ཁྱོད་རང་ཚོ་གི་ར། ཐོགས་མེད་བྱེད། ཨ་ནི་ནི་ལྷག་བསམ་བྱེད། དེ་ནས་ནི་མི་ལ་རང་བཙན་ཁོ་ཚོ་ལྟས་ངན་ཁོ་ཚོ་གསུམ་གི་མིང་དེ་ར་དེ་རིང་གཞི་ནས་ཁ་ལ་བཏོན་ཡིན་ད་ངེད་ཀྱི། དེ་ཚོ་སྟོན་ཡག་གི་འདོད་པ་ཡང་མི་འདུག་སྐྱག་པ་ལག་པ་འཆང་ནས་དྲི་མ་ཁ་རོ་ལ་ཡི་ཟེར་བ་ད་ལྟ་བར་དུ་ཁ་བཙུམ་བསྡད། ད་ཁོ་ཚོ་ག་རེ་བྱས་སོང་རེད་བ། ད་ཁྱོད་རང་ཚོ་གི་ངོ་དེབ་ནང་ལ་སྒྲ་སྒམ་འདི་འདྲ་བཟོ་ནས་ཁང་པ་རོབ་སྐྱོར་བསད་ཀྱི་ཡིན་མདོག་མདོག་འདྲ་གཏུབ་ཀྱི་ཡིན་མདོག་མདོག་ཤོ་བ་མདོག་མདོག་འདྲ་བོ་དེ་འདྲ་ག་འདྲ་བཤད་ཀྱི་འདུག་ཁྱོད་ཚོ་གི་རེད་བ། དེ་ནས་ཁམས་ལོང་དང་ཁང་པ་རོབ་སྐྱོར་ཁྱོད་ཚོ་གི་ཁམས་པ་ལ་དང་པོ་ཞུ་ཅིག་དང་དེ་འདྲའི་མང་པོ་ཞིག་བྱས་ནས་ད་དེ་རིང་སང་ཁམས་པ་གི་འདི་ནང་མི་དེ་ཚོ་ད་ང་ལོ་གཉིས་གསུམ་སོང་ན་མི་ཁ་ཤས་ཤིག་ཐུག་སོང་། ཁོང་ཚོ་གི་ད་དེང་སང་ང་ཚོ་ཁམས་པ་ལ་ཞེད་ཀྱི་འདུག་ཁམས་པ་ཡིན་སྐད་ཆ་སྐོར་ཤེས་ཀྱི་མེད་ཟེར་བ། སྤུ་གུ་ལ་ཡིན་ན་ཁམས་པ་ཡིན་མ་ལབ་ཟེར་ལབ་ཀྱི་ཡོད་ཟེར་ནས་གནས་སྟངས་དེ་འདྲས་ཅིག་ལ་སླེབས་འདུག་འོ་དེ་འདྲས་ཅིག་ལ་སླེབས་སོང་། འུ་ཐུག་དུས་ཙམ་པ་རེད་བ། དེ་ནི་ང་གི་སེམས་པ་མ་བཟོད་ཁ་ང་ཡི་ཁམས་པ་འདྲ་བོ་ཅིག་ཡིན། ནམ་རྒྱུན་ཡིན་ན་ང་དེ་འདྲས་ཅིག་སྐད་ཆ་དེ་ཚོ་དེ་རིང་གི་བཤད་ཡ་སྐད་ཆ་དེ་ཚོ་ངས་བཤད་ཀྱི་མེད་བ་ཁྱོད་རང་ཚོ་ལ། རེད་བ། ག་དུས་ཡིན་ན་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་དགོས་རེད། ང་རང་ཚོ་གཅིག་པའི་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ང་ཚོ་ལ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ནས་ང་ཚོ་ད་བེད་ཁོ་ར་ད་རྒྱལ་ཁབ་འདི་ཤོར་ནས་ང་ཚོ་རྐྱེན་ངན་གྲོགས་ལ་འགྱུར་ཟེར་ནས་ད་ང་ཚོ་དེ་འདྲས་བྱས་ནས་རེད་བ། བེད་དེ་དེ་འདྲས་བྱས་ནས་འགྲོ་བསྡད་རོགས། ང་ཡི་ཀུན་སློང་ད་ག་རང་ཁྱེར་འགྲོ་གི་ཡོད། གཅིག་ལས་འགུལ་སྤེལ་བ་འདྲ་བོ་བྱས་ན་ག་རེ་བསམ་བློ་ག་རེ་བཏང་བ་འདྲ་བོ་བྱས་ན་ག་རེ་ཡིན་པ་འདྲ་བོ་བྱས་ན་ངས་བེད། ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ནས་བསམ་བློ་བཏང་འགྲོ་འདི་གོ་ད། ད་ཡིན་པ་འདྲ་བོ་བྱས་ན་རེད་བ། དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་བ། ད་ང་ངེད་ཀྱི་ལབ་སོང་། ད་ང་ལ་འདི་ལས་ལྡོག་པའི་ཅིག་བཤད་ཡ་ཡོད་ལབ་སོང་བ། ད་ངས་བཤད་དགོས་ཁྱོད་རང་ཚོ་ལ། ད་ག་རེ་ལབ་ཡ་ཟེར་ན་རེད་བ། ཁྱོད་རང་ཚོ་ད་ངས་ཝའི་ཕའི་ལྟ་གི་འདུག་རེད་བ། ཁྱོད་རང་པད་མ་ཆོས་སྒྲོན་ཁྱོད་རང་ཡག་པོ་ལྟ་རེད་བ། ཞེད་དགོས་པ་མ་རེད་མི་ལ་རེད་བ། སུ་གང་ཅིག་རྡུང་ཡོང་མ་རེད། ངས་ག་རེ་ལབ་ཁྱོད་རང་ཚོ་ད་ཁམས་པ་གི་འགྲིག་གི་མི་འདུག་ན་རེད་བ། དེ་བཞག་ཞུ་ད། རེད་བ། ཁམས་ཁྲིམས་དཔོན་ནི་ཁྱོད་ཚོ་རེད་ཤག་སྲིད་སྐྱོང་ནི་ཁྱོད་ཚོ་རེད་ཤག་རེད་བ། དེ་སྐུ་སྒེར་ཡིག་ཚང་ལ་ནི་ག་ཡ་ཅི་མ་ཅི་ཁྱོད་རང་ཚོ་ལག་པ་ཡིན་ས་རེད། དེ་ནི་ག་རེ་ཟེར་དགོས་རེད་ད། ཁྱོད་རང་ཚོ་ལ་ཅིག་གི་དྲ་རྒྱ་གི་ཐོག་ནས་བཤད་མཁན་ཕོ་རྒོད་དེ་འདྲས་མང་པོ་འདུག་གཙོ་བོ་ཕོ་རྒོད་གསུམ་རྒྱུ་བ་དེ་འདྲས་བྱས་ནས་དྲ་རྒྱ་ནང་ལ་སྡིག་སྡིག་བཏང་མཁན་མི་ལོགས་ཀ་འདུག་ཁྱོད་རང་ཚོ་ལ་རེད་བ། མཆན་འབྲི་མཁན་མི་ལོགས་ཀ་འདུག་ཁྱོད་རང་ཚོ་ཚང་མ་ཚང་དུ་འདུག་ཡ། རེད་བ་ཡ། བོད་གཞུང་ནས་ཡར་སྐད་མར་སྐད་ཁྱོད་ཚོ་ལག་པ་རེད་འདུག་དེ་ནས་ཁྱོད་རང་ཚོ་ང་ཚོ་ལ་འདི་འདྲའི་སྡུག་པོ་བཏང་དགོས་མི་འདུག་དེ་ཁྱོད་རང་ཚོ་ང་ཚོ་ལ་ད་འགྲིག་མི་འདུག་ན་ང་ཚོ་སྤོས་ཤོག་ཤིག་ད། ཁང་པ་དེ་ཕར་སྤོས་ཤོག་ཤིག་ཁྱོད་རང་ཚོ་འཇམ་ཐིང་ངེ་ཆགས་འགྲོ་གི་ར། དཀོན་མཆོག་གསུམ། ཉི་མ་དེ་རིང་ད་དེ་བྱེད་སྤོས་ཚར་བ་རྗེས་ལ་མ་འོངས་པ་ག་རེ་ག་རེ་ཆགས་འགྲོ་ཡོད་མེད་དེ་ང་ཚོ་སུ་གང་ཅིག་གིས་བཤད་ཐུབ་མ་རེད་ར་བ། མདུན་ལམ་བོད་ཆོལ་ཁ་གསུམ་གྱི་མདུན་ལམ་གསར་བ་དེ་ག་འདྲས་ཆགས་ཡོད་ན་ང་ཚོ་བཤད་ཐུབ་མ་རེད། ཡིན་ན་ག་རེ་ཆགས་ཟེར་ན་ཉི་མ་དེ་ནས་བཟུང་ནས་རེད་བ། ཨ་མཆོག་འཇམ་ཐིང་ངེ་རེད། ཁམས་པ་ཡིན་ན་ཨ་མཆོག་འཇམ་ཐིང་ངེ་རེད། ཨ་མདོ་ཡིན་ན་ཨ་མཆོག་འཇམ་ཐིང་ངེ་རེད། དབུས་གཙང་ཡིན་ན་ཨ་མཆོག་ང་ཚོ་ཕར་ཚུར་རྒྱག་རེས་འདི་རྒྱག་དགོས་མ་རེད་ད། ཁ་ཁ་ཅིག་བྱེད་ཤེས་ན་རེད་བ། དེ་ངས་འུ་ཐུག་གི་སྐད་ཆ་བཤད་དགོས་ད། དགོས་ཡ་དེ་ང་ལ་གྲ་འགྲིག་དགོས་ཀྱི་འདུག་ང་རང་ཚོ་རེད་བ། ཕར་ཚུར་རྒྱག་རེས་རྒྱག་ཡ་མི་འདུག་གྲ་འགྲིག་དགོས་ཀྱི་འདུག་གྲ་མ་འགྲིག་ན་ཁྱོད་རང་ཚོ་དེ་འདྲས་བྱེད་ཤིག་ད། ཁྱོད་རང་ཚོ་ལ་རེད་བ་འདི་འདྲས་བྱེད་ང་ཚོ་འུ་ཐུག་གི་འདུག་དངོས་གནས། སྐུ་མདུན་འུ་ཐུག་གི་འདུག་དེ་ཁྱོད་རང་ཚོ་ཁ་ཁ་ག་འདྲས་བྱེད་ཡ་ཡིན་ན་དེ་ཚོ་ང་ཞེ་དྲག་ཧ་གོ་གི་མེད། སློབ་སྦྱོང་ཡོད་མ་རེད་བ། ག་འདྲས་ག་འདྲས་བྱེད་དགོས་མེད་རེད་བ། བཟའ་ཚང་འདྲ་བོ་ཅིག་ཁ་བྲལ་ན་དེ་ནི་རྒྱུ་དཔལ་འབྱོར་ཡོད་ན་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་བྱེད་བཞག་གི་རེད་བ། ད་དེ་ཚོ་ཁྱོད་རང་ཚོ་གི་ཕྱེད་ཀ་དེ་ཚོ་སྤྲད་འགྲོ་ཡོད་མེད་དེ་ཚོ་ང་ཧ་གོ་མེད། དེ་ཚོ་ཁྱོད་རང་ཚོ་ཡང་མང་པོ་ཅིག་ཡོད་ཀྱི་རེད་བ། དེ་ཁམས་པ་ཡིན་ན་ཁམས་པ་ལོགས་ཀ་བཟོ། ཁྱོད་རང་ཚོ་ག་རེ་བྱེད་ཡ་ན་གཞིས་ཆགས་དེ་ཚོ་ཕར་བགོ་བཤའ་རྒྱག་ཡ་ན་ག་རེ་བྱེད་ཡ་ན་ཚོ་ཕར་བཟོ་བཞག་ཤིག་དེ་ནི་ཁྱོད་རང་ཚོ་དབང་ཆ་ནི་འདུག་དེ་ནི་ཁྱོད་རང་ཚོ་ཁམས་པ་ལ་དགའ་གི་ནི་མི་འདུག་ད་དེ་འདྲ་བྱེད་ཤེས་ན་དགའ་གི་རེད་བ། མ་རེད། དངོས་གནས་ལ་ཡིན་ད། དེ་འདྲ་བྱེད་ཤེས་ཤིག་རེད་བ། དེ་ནས་ཁམས་པ་གི་མ་འགྲིག་ཡ་ཁྱེད་ལ་ཡོད་མ་རེད། ཁམས་པ་གི་བཤད་ས་འགྲོ་ས་ཡོད་མ་རེད། ཁམས་པ་གི་ཁ་བཙུམ་ནས་མ་ཉན་རང་ཉན་རེད་དེ་ནས། རོ། ཁྱོད་རང་ཚོ་མེ་ཇོ་རི་ཊི་རེད་བ། སློབ་སྦྱོང་ནི་ཁྱོད་ཚོ་འཇོན་ཐང་ནི་ཁྱོད་ཚོ་ད་ཁྱོད་ཚོ་ཚང་མ་ཚང་ཚོ་ཚང་དེ་འདུག་ཨ། དངོས་གནས་ལ་ཡིན་ད། དེ་དེ་འདྲས་ཀྱི་དེ་ནི་ཁྱོད་རང་ཚོ་འདི་ཕོ་རྒོད་གསུམ་འདི་ཡ་སྐད་དང་དེ་ཚོ་ལ་ཇོ་རིན་པོ། ཨོ་དེ་ད་ག་རེ་ཟེར་དགོས་རེད། གསེར་གྱི་རྟགས་མ་སྤྲད་ཇོ་རིན་པོ། དེ་ནས་རྫིག་པོ་རེད་ད། དཀོན་མཆོག་གསུམ། དེ་ནས་ཁོ་དེ་དབུ་མའི་ལམ་གྱི་རྒྱལ་སྲས་ཡོད་རེད་བ། ཁོ་ལ་གསེར་ཁྲི་ཁ་ལ་བཞག་དཀོན་མཆོག་ད་ནས་ཡིན་ངོ་རེད། ད་ནས་ཁོ་ཚོ་དེ་རིང་རྫིག་པོ་བྱེད་ད། ད་ནས་བོད་གཞུང་Tibetan ག་རེ་ཟེར་དེ་Central Tibetan Administration ལ་Tibetan དེ་མར་བསུབ། Central དབུས་གཙང་Administration ལ་རྒྱབ་ད་ག་འདྲ་རྫིག་པོ་ས་རེད། ད་དེ་ག་ལ་ཁྱོད་རང་ཚོ་ཡང་ཨ་མདོ་དང་ཁྱོད་ཚོ་འཆམ་དགོས་ན། Slash ཨ་མདོ་ལ་ནི། Central ཨ་མདོ་དབུས་གཙང་Administration letter pad ཚང་མ་ཕར་བརྗེ་པོ་རྒྱབ་ཤིག་ད། དེ་ནས་ནི་ཁྱོད་རང་ཚོ་གི་དེ་letter pad ག་རེ་ཟེར་དེ་President ལ་རྒྱག་གི་མེད་ལབ་འོ་ར། དེ་ནས་ཁྱོད་རང་ཚོ་དེ་དབུ་མའི་ལམ་Prince། དབུ་མའི་ལམ་གྱི་Prince རོ། དབུ་མའི་ལམ་གྱི་རྒྱལ་སྲས། ཨོ་ག་རེ་ཟེར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཟེར་ནས་རྒྱབ་དང་དཀོན་མཆོག་ཆེན་པོ་ཞིག་ནས། ད་རྫིག་པོ་རེད། ཁྱོད་ཚོ་བྱས་ན་དེ་འདྲས་བྱེད་དགོས་རེད། ཁྱོད་ཚོ་ཤེས་ཀྱི་མི་འདུག་ཁྱོད་ཚོ་ལ་དེ་ཚོ་ངས་ཀྱི་ལབ་དགོས་ཁེལ་གྱི་འདུག་ད། ཁོ་ཚོ་ལ་ཡིན་ད། དེ་འདྲས་བྱེད་ད། དེ་ནས་སློབ་གྲྭ་ཁང་ནས་སྤུ་གུ་ཆུང་ཆུང་དེ་ཚོ་ར་ཁམས་པ་ཚང་མ་མར་སྤོས། ཁམས་པ་ཚང་མ་མར་སྤོས་ཤག་ཤིག་དཀོན་མཆོག་དེ་ནས་ནི་དགོན་པ་ཁང་ནས་གྲྭ་པ་དེ་ཚོ་མར་སྤོས་ཤག་ཤིག་ཁམས་པ་ཚང་མ། ཆོས་བརྒྱུད་གཅིག་དེ་ཚོ་ད་ཡིན་པ་ར་དེ་ཚོ་སྤོས། ཚང་མ་སྤོས་ཤག་ཤིག་ད། དེ་ཁམས་པ་གཅིག་འགྲིག་འགྲོ་རེད་ད། ཁམས་པ་ཁོ་རང་ཁོ་རང་གཅིག་འགྲིག་འགྲོ་རེད། རོ། དེ་འདྲས་རེད་བོད་རིགས་སྤུན་ཟླ་ཚོ་རོ། དེ་དར་ནག་ཚང་གི་ད་དེ་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དེ་གཙོས་པའི་བྱས་ནས་དེ་ནས་ནི་ཁོང་གི་རྒྱབ་སྐྱོར་པ་དང་དེ་ནས་ནི་ག་རེ་ཟ། ཟུར་པ་དེ་ཚོ། འཇའ་ལྟ་བུ། འཇའ་ལྟ་བུ་གི་ཟུར་པ་དེ་ཚོ། ཕན་ཐོགས་ཡ་མེད་རྒྱུ་གི་མི་དེ་ཚོ་རེད་བ། ཁོ་ལྕགས་ཚ་བོ་ཡོད་ཚུལ་ཙམ་པ་ཐོ་བ་ཞུ་ག་སླེབས་གི་ཨོ་བརླག་འགྲོ་གི་དོ། जब लोहा गर्म होता ना, वो आके हथौड़ा मार के फिर गायब हो जाता है। फिर वो छुप के बैठा है। फिर मौका मिलते ही आ जाएगा, फिर हथौड़ा मार के चला जाएगा, फिर गायब हो जाएगा རོ། ཟུར་པ་ཚོ་ཚོ། དེ་ནས་ཁྱོད་རང་ཚོ་ཟུར་པ་ནི་འདུག་རོ། ཆུ་ཚོད་ཆུ་ཚོད་བྱས་རོ། ད་ཁྱོད་རང་ཚོ་གི་གང་ལྟར་དབུས་གཙང་དང་མདོ་སྨད་ཀྱི་མི་དྲག་སྐུ་དྲག་ཡོད་ཚད་མེད་ཚད་ཁྱོད་ཚོ་རོ། ད་ཁྱོད་ཚོ་གི་ད་གང་ལྟར་ཁམས་པ་གི་འགྲིག་མི་འདུག་ལབ་དེ་དེ་ཚོ་བྱེད་དེ་ཡ་དེ་འཁྲབ་དེ་ཚང་མ་ཁྱོད་ཚོ་རོ། དབུས་གཙང་གི་ད་དེ་ཚོ་གི་མི་དྲག་དེ་ཚོ་རོ། ཨ་ནི་དེ་ག་རེ་ཟ། གསར་ཁང་དེ་ཚོ། དེ་ཚོ་ནི་ཁྱོད་ཚོ་རྒྱབ་ལོགས་ཡོད་པ་ར་ཡ། ཁོང་ཚོ་ཁོང་ཚོ་ཉག་སེ་མི་འདུག་ད། ཁོང་ཚོ་དེང་སང་ག་རེ་རེད་ཤག་ན་རོ་རེད་ཤག་ན་ཉག་སེ་མི་འདུག་ཁོང་ཚོ་ག་རེ་རེད་ཤག་ལབ་ན། ཨོ་ང་ཚོ་དབྱེ་བ་དཔྱད་ཀྱི་ཡོད། ག་རེ་བྱེད་ཡ་ཡོད། འདི་འདྲའི་འདྲ་བོ་ལ་ཁ་ནས་ལབ་གི་མི་འདུག་ད། རྣམ་འགྱུར་དང་སྤྱོད་པ་དེ་འདི་འདྲ་རེད་དོ། ད་ཁྱོད་རང་ཚོ་གིས་ད་འདི་བྱས་ནས་ད། དེ་འདྲས་བྱས་ནས་ཨ་ནི་ང་རང་ཚོ་གནས་སྟངས་འདི་འདྲས་ཆགས་ཀྱི་འདུག་དེ་བྱས་ནས་ཁྱོད་ཚོ་གིས་འདི་ལ་ལྟ་ནས་ང་རྡོབ་བཟུང་སྣང་བ་ཞིག་པོ་འུ་ཐུག་ནས་སྐད་ཆ་འདི་བཤད་ཀྱི་ཡོད་ད། མ་གཏོགས་ང་ཡང་ངས་ཀྱི་འདི་གཅིག་བྱ་གི་གཉིས་བྱ་ཞིག་གསུམ་བྱ་ཞིག་ང་ལབ་དགོས་མ་རེད་ད། ང་ལ་དགོས་ཡ་དེ་ག་རེ་དགོས་འདུག་ཟེར་ན་དེ་དགོས་མི་འདུག་ལམ་ཁ་དེ་ལ་འགྲོ་མ་འགྲོ་ནི་ཡག་ས་རེད། ང་ལ་དགོས་ཡ་དེ་ག་རེ་དགོས་འདུག་ཟེར་ན། ཨོ། ཆོལ་ཁ་གསུམ་གཅིག་སྒྲིལ་རེད་བ། སུ་གིས་འགྲིག་གི་མི་འདུག་ན་དེ་ལ་ནོར་འཁྲུལ་སྟོན་རེད་བ། ཁམས་པ་གིས་འགྲིག་གི་མི་འདུག་ན་ཁམས་པ་ལ་ཁ་ཐུག་སུ་གིས་འགྲིག་གི་མི་འདུག་དེ་མིང་སྟོན། དབུས་གཙང་སུ་གིས་འགྲིག་གི་མི་འདུག་དེ་ལ་མིང་སྟོན། ཨ་མདོ་སུ་གིས་འགྲིག་གི་མི་འདུག་དེ་ལ་མིང་སྟོན། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་རེད་བ། སོ་སོ་གི་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད། བོད་ལ་ཕར་ལོག་རྒྱལ་བ་རིན་པོ་ཆེ་བོད་ལ་ཕར་གདན་དྲངས་དགོས་རེད། དེ་ནི་ང་རང་ཚོ་བོད་ལ་ཕར་ལོག་ཡག་གི་དུས་ཚོད་ཅིག་རག་ཟེར་ན་དེ་སོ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 ་ཆོལ་ཁ་ལ་སོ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 ་ལུང་པ་ལོག་འགྲོ་རེད། ཕར་ཚུར་གདོང་པ་ལྟ་དགོས་མ་རེད། རེད་བ། ང་ལ་དགོས་ཡ་དེ་རེད་ད། གཉིས་པ་དེ་མ་རེད་ད། དེ་ཁ་བྲལ་དགོས་ལབ་ཡ་དེ། དེ་བྲལ་ཁ་བྲལ་གི་ལས་ཀ་དེ་ཚང་མ་ཁྱོད་རང་ཚོ་གིས་བྱེད་འོང་འདུག་ད་ཟེར་བ། ཁྱོད་ཚོ་གི་ལོ་རྒྱུས་ཀྱི་གནས་བབ་ལ་ནི་དེང་སང་ཅིག་བཤད་འོང་ད། ལོ་རྒྱུས་ཀྱི་གནས་བབ་ལ་ཡིན་ད། ལོ་རྒྱུས་ཀྱི་གནས་བབ་དེ་ལ་ཁྱོད་རང་ཚོ་གིས་ཡ་ཅིག་མ་ཅིག་བོད་དེ་རྒྱགས་པ་ཡོད་མ་རེད། བོད་དེ་སྐམ་པོ་ཡོད་རེད། བོད་དེ་རྒྱགས་པ་མེད་ན་སྐམ་པོ་ཡོད་ལབ་དགོས་ར། དེ་ནི་དེ་ནང་ལ་ལུང་པ་ཁ་ཤས་ཚུད་དགོས་ས་མ་རེད་བ། ད་གཞན་པ་སུ་སུ་ཚུད་ཀྱི་མེད་དེ་ཚུད་ཀྱི་ཡོད་མེད་དེ་ངས་བཤད་ཐུབ་མི་འདུག་ངས་བཤད་ན་ཡང་ཆབ་སྲིད་འཁྲབ་སྲིད་ལབ་ཀྱི་རེད་བ། དེ་ན་ཁམས་པ་ཏན་ཏན་ཚུད་དགོས་ས་མ་རེད། རེད་བ། དེ་ནི་ཁྱོད་རང་ཚོ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཁམས་པ་ཚུད་དགོས་མ་རེད་ལབ་དགོས་ར་ད། ད་དོན་དག་རྡོག་རྡོག་དེ་ལ་ཁྱོད་རང་ཚོ་ག་རེ་ལབ་དགོས་ཟེར་ན་ད། ཁྱོད་ཚོ་ལ་ཁྱོད་ཚོ་བོད་གཞུང་ཁོངས་མ་རེད། ང་ཚོ་གིས་ཁྱོད་ཚོ་ལ་རྒྱ་གར་སྐད་དུ་མ་སོང་ན་ཨེ་སན་བྱེད་བཞག་ཡོད། ཁྱོད་ཚོ་ཁ་བཙུམ་བསྡད། དེ་འདྲ་འདྲ་བོ་ཞིག་གོ་གི་འདུག་རེད་བ། དེ་ཁྱོད་རང་ཚོ་མ་འོངས་བོད་ཀྱི་མདུན་ལམ་ལ་ནི་གཅིག་བཙུགས་ཀྱི་འདུག་མ་འོངས་བོད་ཀྱི་མདུན་ལམ་ལ་ནི་གཅིག་བཙུགས། དེ་ནང་ལ་མི་ཚོ་སྐད་ཆ་ག་རེ་བཤད་ཀྱི་འདུག་ད་ཊོ་ཊལ་ཡ་ཅིག་མ་ཅིག་ལོ་རྒྱུས་ཀྱི་གནས་བབ་བཤད་ཀྱི་འདུག་དེ་འགོ་བཙུགས་ས་དེ་སྤེན་པ་ཚེ་རིང་ནས་བཙུགས་ཡོང་འདུག་དེ་ནི་མི་དེ་ཚོ་གིས་ དེའི་འོག་ལ་བསྡད་མཁན་མི་དེ་ཚོ་གིས་དེ་ནས་ཁོ་རྐུབ་ལ་རྒྱུབ་ནས་གཙོ་བོ་དེ་ག་རེ་རེད་ཟེར་ན་དབུས་གཙང་མི་མང་ལ་མགོ་སྐོར་བཏང་ཡ་རེད་དོ། དབུས་གཙང་མི་མང་ལ་མི་འབོར་ཆེ་ཡ་རེད། དེ་ཚོ་ལ་མགོ་སྐོར་བཏང་ཡ་རེད་དོ། མགོ་སྐོར་བཏང་ཡ་ཡིན་དུས་ཙམ་པ། དེ་མགོ་སྐོར་བཏང་ཡོང་ཙམ་པ་ག་ལེ་ག་ལེ་མགོ་འཐོམ་འགྲོ་གི་འདུག་མི་ཁ་ཤས་མགོ་འཐོམ་འགྲོ་གི་འདུག་ག་ལེ་ག་ལེ་མང་རུ་མང་རུ་མང་རུ་འགྲོ་ས་རེད་བ། ད་དེ་འདྲས་བྱས་ན་འགྲིག་གི་མི་འདུག་དེ་འདྲས་བྱས་ན་འགྲིག་གི་མི་འདུག་ཟེར་ན་ང་ཚོ་འདྲ་བོ་སྐད་རྒྱག་ཡོང་དུས་ཙམ་པ་དེ་ནས་དབུས་གཙང་མི་ཁ་ཤས་ཀྱི་གཉིད་སད་ཡོང་གི་འདུག་མདོ་སྨད་མི་ཁ་ཤས་ཀྱི་གཉིད་སད་ཡོང་གི་འདུག་སད་ནས་ང་ལ་མཛུབ་གུ་བཙུགས་ཡོང་གི་འདུག་ཁྱོད་དེ་འདྲས་ལབ་ནས་དཔེ་བསགས་རེད། ང་ཚོ་དབྱེ་བ་ག་དུས་བཅད་སོང་། དེ་འདྲས་དཔེ་སྲིད་དོན་མེད་ཟེར་ནས་བཤད་ཀྱི་འདུག་དེ་ཁྱོད་ཚོ་ཁག་ཡོད་མ་རེད། ད་ག་ཅི་ལབ་ན་ཁྱོད་རང་ཚོ་གི་སོ་སོ་གི་སྤྱི་འཐུས་དང་སོ་སོ་གི་ཆབ་སྲིད་པ་དང་སོ་སོ་གི་དགའ་ས་མི་དེ་ཚོ་གི་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་ཁྱོད་རང་ཚོ་གི་དེ་ལྟ་གི་ཡོད་མ་རེད་བ། ཤེས་ཀྱི་ཡོད་མ་རེད་བ། ནི་ཁྱོད་རང་ཚོ་ཧ་གོ་གི་མ་རེད། ཁྱོད་རང་ཚོ་གི་ཁམས་པ་གི་མ་འགྲིག་དེ་གཅིག་པུ་མཐོང་དེ་རེད་བ། ཅི་བསམ་པ་ཁམས་པ་སྡུག་ཅག་མཐོང་གི་ཡོད་རེད། སོ་སོ་གི་སྤྱི་འཐུས་དང་སོ་སོ་གི་དེ་ཚོ་ལ་ཡག་པོ་ལྟ་དང་རེད་བ། ཨ་ནི་ཁོ་རང་ཚོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ནས་ཧ་གོ་གི་རེད། རེད་བ། འོ་དེ་འདྲ་ཡིན། བོད་རིགས་སྤུན་ཟླ་ཚོ། ངས་ཀྱི་མགོ་ནས་ལབ་སོང་། ངས་སྐད་ཆ་འདི་ཡང་བསྐྱར་བཤད་ཀྱི་མེད། ད་ང་རང་བཟའ་ཟླ་ཡིན་ན་སྙིང་རྗེ། ད་མོ་སེམས་པ་ཕམ་ཚར་རེད། ད་མོ་ང་ལ་ཉི་མ་ཁ་ཤས་སྐད་ཆ་ཁོ་རང་བཤད་ཀྱི་མ་རེད་བ། གལ་མི་འདུག་མོ་རང་ཡིན་ན་ཉི་མ་ཁ་ཤས་ད་བདུན་ཕྲག་གཅིག་གཉིས་གསུམ་ཕར་འཇམ་འགྲོ་གི་རེད། ཡང་ག་ལེ་ག་ལེ་གཅིག་འགྲིག་འགྲོ་གི་རེད། བྱས་ཙང་ཡང་བསྐྱར་ཡང་བསྐྱར་ང་འདི་སྐོར་ལ་བཤད་དགོས་མ་རེད་བ། སྐད་ཆ་འདི་བཤད་ལ་ང་རང་བདུན་ཕྲག་གཉིས་གསུམ་པུ་ར་སླེབས་པ་ནང་ལ་ང་བསམ་བློ་བཏང་ད། པུ་ར་ག་ཟེར་དགོས་རེད། གྲ་སྒྲིག་བཟོ་དགོས་འདུག་བ། ལམ་སང་ལམ་སང་བཤད་མི་འདུག་ང་དེ་ལ་རྡོབ་གསིག་རྒྱུག་དགོས་ད། རེད་བ། འཚོ་བ་ལ་དཀའ་ངལ་ཡོད་ན་ང་རྡོབ་གསིག་རྒྱུག་གི་ཡོད། དཀོན་མཆོག་གསུམ། ཁྱོད་རང་ཚོ་འཚོ་བ་ལ་དཀའ་ངལ་འདུག་ན་ང་རྩ་ལ་ཤོག་ངས་རོགས་པ་ངས་ལས་ཀ་སྤྲད་འོ། དཀོན་མཆོག་གསུམ། ང་ལ་ཞེ་དྲག་ཞེ་དྲག་མེད་རེད་བ། ཡིན་ན་ཁྱོད་རང་ཚོ་ར་རྒྱལ་ཁབ་བཙོང་ཡག་གི་ལས་ཀ་དེ་མ་བྱེད། ཡ་གི་ལ་རྐུབ་བཀྱག་སྒང་ལ་བསྡད་ནས་རེད་བ། ཁྱོད་རང་ཚོ་ཡ་གི་རྐུབ་བཀྱག་སྒང་ལ་ཁྱོད་རང་ཚོ་འཚོ་བ་དོན་དག་ཡིན་གྱི་རེད་ད། རེད་བ། དེ་ནི་དེའི་དོན་དག་ལ་རེད་བ། རྒྱལ་ཁབ་བཙོང་ཡ་དང་མི་རིགས་དཔེ་དབྱེ་འབྱེད་བྱེད་ཡ་དང་དེ་འདྲའི་གི་ལས་ཀ་མ་བྱེད། དེ་འདྲ་ནི་ཡ་གི་ལ་སླེབས་ཚར་བའི་རྗེས་ལ་ཁྱོད་རང་ཚོ་སྐད་ཆ་འདི་བཤད་ཀྱི་འདུག་མི་མང་ཚོ་ལ་ད་འདི་བྱེད་ཤོག་ཨ། དེ་རེད་དེ་རེད་རེད། དེ་རེད་དེ་རེད་བྱེད་ཤོག་ཨ་ལབ་ཀྱི་འདུག་འགྲིག་གི་མ་རེད་ད། ཁྱོད་རང་ཚོ་ལ་རེད་བ། ཡ་གི་ལ་རྐུབ་བཀྱག་སྒང་ལ་བཞག་ཡ་འོས་བླུགས་ནས་ཡ་ཡི་བཞག་རེད་བ། བཞག་དགོས་རྒྱུ་མཚན་དེ་འགྲིག་གི་མ་རེད། ཁྱོད་རང་ཚོ་མགོ་སྐོར་ཆོད་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ཡོད་པ་འདི་ར་མི་མང་གིས་ཤེས་ཀྱི་ཡོད་རེད་ད། ཁྱོད་ཚོ་ལས་མང་ང་མི་མང་གིས་ཧ་གོ་གི་ཡོད་རེད། ཡིན་ནའི་མི་མང་གིས་ཁྱོད་ཚོ་ལ་ཡིད་ཆེས་བྱས་ནས་ཁྱོད་རང་ཚོ་ལ་ད་ཁོ་ཚོ་སློབ་སྦྱོང་འདུག་འཇོན་ཐང་འདུག་ཁོ་ཚོ་གིས་ཡར་ཕྱིན་ནས་ང་ཚོ་གི་དཀའ་ངལ་འདི་སེལ་ཡོང་ས་རེད་ཟེར་ནས་ང་ཚོ་གིས་ཁྱོད་རང་ཚོ་ལ་རྐུབ་བཀྱག་སྒང་ལ་འདི་འོས་བླུགས་ནས་ཡར་བཞག་ཡོང་རྒྱུ། ཁྱོད་ཚོ་ཡ་གི་རྐུབ་བཀྱག་ལ་སླེབས་ཚར་སོང་པ་སྐྱིད་པོ་རྒྱག་པ་བྱས་ནས་མར་ཁ་བཏོན་ནས་འདི་བྱེད་ཤོག་ཨ་ཟེར། འདི་འགྲིག་མི་འདུག་ཟེར། དེ་མ་རེད་ད། ལི་ཌར་ལབ་ན་དེ་མ་རེད། རེད་བ། མི་ཐེབས་ཆག་ང་འདྲ་བོ་བྱས་ན་དཀོན་མཆོག་གསུམ་རེད་བ། ཨུ་ཚུགས་མང་པོ་བརྒྱབ་བསྡད་ཀྱི་ན་མདོ་སྟོད་ཀྱི་སྤྱི་འཐུས་ནང་ལ་ཅིག་ཤོག་གུ་ཁུར་འདྲ་བོ་ཡར་མར་ཁུར་འགྲོ་དེ་ང་ཡི་ཚུད་ཀྱི་རེད། ཡིན་ན་ང་དེ་འདྲའི་བསམ་བློ་བཏང་གི་མེད། ཡ་གི་ལ་བསྡད་མཁན་རྐུབ་བཀྱག་དེ་ལ་ང་གུས་ཞབས་བྱེད་ཀྱི་ཡོད། མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། རྐུབ་བཀྱག་དེ་ལ་གུས་ཞབས་བྱེད་ཀྱི་ཡོད། རྐུབ་བཀྱག་དེ་ལ་མི་ག་འདྲས་ཅིག་དགོས་རེད་ཟེར་ན། མི་སློབ་སྦྱོང་ཡོད་མཁན་ཅིག་དགོས་རེད། ལྷག་བསམ་ཡོད་མཁན་ཅིག་དགོས་རེད། མི་དྲང་བདེན་ཅིག་དགོས་ཀྱི་རེད། དཀའ་ངལ་སེལ་ཐུབ་མཁན་ཅིག་དགོས་ཀྱི་རེད། དཀའ་ངལ་ག་རེ་འདུག་དང་པོ་ཧ་གོ་དགོས་ཀྱི་རེད། དེ་གི་རྒྱུ་རྐྱེན་ག་རེ་ཞིག་ཚང་མ་ཧ་གོ་ཐུབ་ནས། དེ་ནི་དེ་སེལ་ཐུབ་མཁན་གྱི་མི་དེ་ཡ་གི་སླེབས་དགོས་རེད་མ་གཞི། ཁྱོད་རང་ཚོ་ཆབ་སྲིད་ཀྱི་ཐོག་མ་གཞི་ཁོ་རང་ཆབ་སྲིད་ཀྱི་ཐོག་ལ་སློབ་སྦྱོང་ཡོད་རྒྱུ་དེ་ནི་དགོས་ཀྱི་རེད། ད་ཁྱོད་ཚོ་ཆབ་སྲིད་ཐོག་ལ་སློབ་སྦྱོང་བྱས་ཡོད་མེད་ང་ཧ་གོ་མེད། ཁོང་ཚོ་ཟབ་སྦྱོང་དེ་ནི་བྱས་ཡོད་མེད་རེད་བ། ཁྱོད་རང་ཚོ་བྱེད་སྟངས་ལྟར་ན་མི་མང་དཀའ་ངལ་ཤེས་ཀྱི་ཡོད་པ་འདྲ་བོ་མི་འདུག་ཁོང་ཚོ་མ་གོ་བ་མི་མང་གི་འདི་འགྲིག་མི་འདུག་འདི་ཨེ་འདྲ་ཞིག་འདུག་དེ་འདྲས་མ་རེད་ད། རེད་བ། འོ་དེ་ལ་ཡང་བོད་རིགས་སྤུན་ཟླ་ཚོ་རེད་བ། ཨ་ནི་ང་གཞན་པ་ང་ཡང་སྡིག་སྡིག་བཀོད་ཡ་དེ་འདྲ་གང་ཡང་མེད་ད་རེད་བ། སྐད་ཆ་ཟེར་ཡ་ནི་ངས་ཁ་རི་ཁ་ཐུག་བཤད་བཤད་ར། ཁ་རི་ཁ་ཐུག་བཤད། ཡིན་ནའི་ང་འདི་རེད་བ། དེ་ཚོ་ལབ་ཡ་ལ་ང་ཞེད་མི་འདུག་ད་ཡང་། ཞེད་མི་འདུག་ག་ཅི་ཟེར་ན་རེད་བ། དམངས་གཙོ་རེད་བ། Freedom of Speech ལབ་ཀྱི་འདུག་གཏམ་བཤད་རང་དབང་རེད་བ། འདི་ཐོབ་ཐང་ལེན་ནས་ངས་བཤད་ཀྱི་ཡོད། ད་ཁྱོད་རང་ཚོ་ང་ལ་སྣང་བ་མ་འགྲོ་རེད་བ། ཁྱོད་རང་ཚོ་ང་ལ་སྡིག་སྡིག་བཀོད། ང་ལ་ཅིག་ཅིག་ཅིག་ཞུ་བྱེད་ཀྱི་ལ་ནི་ག་རེ་ཡིན་ན་ང་གྲ་སྒྲིག་ང་ཤོ། ང་རྡ་རམ་ས་ལ་གུང་སེང་ཡོང་གི་ཡིན། ད་ལོ་དགུན་ཁ་ཁྱོད་རང་ཚོ་ང་ལ་རེད་བ་རྡུང་རྒྱབ་བསད་དེ་འདྲ་བྱས་ནི་གང་ཡང་མི་འདུག་ང་གྲ་སྒྲིག་ཡིན། ད་ང་ཤི་ཆོག་ཆོག་ཡིན། རེད་བ། ང་དེ་ཚོ་གི་སྣང་དག་མེད། ཁྱོད་རང་ཚོ་རེད་བ། ཞུ་ག་ཆེ་ཨིན་ཇི་ལུང་པ་ཡོང་གི་ཡིན་ན་ཨིན་ཇི་ལུང་པ་ཤོག་དཀོན་མཆོག་རེད་བ། འོ་དེ་འདྲས་རེད། བོད་རིགས་སྤུན་ཟླ་ཚོ་རེད་བ། གཞན་པ་གང་ཡང་ལབ་ཡ་མེད། ད་ང་འདི་བརྗོད་གཞི་འདི་སྐོར་ལ་རེད་བ། ཁམས་པ་དང་ཨ་མདོ་ལབ་ཡ་གི་རྙོག་དྲ་ཞིག་འདུག་བ། འདི་ནང་ལ་ང་བརྗོད་གཞི་འདི་ཡི་གེ་བྲིས་ཀྱི་མེད། ཐད་གཏོང་ཡང་འགྲོ་གི་མེད་རེད་བ། ངས་ལས་ཀ་ག་རེ་བྱེད་པ་ན་ཚང་མ་བྱེད་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད། དུར་ཁྲོད་གཙང་མ་བཟོ་དུས་དུར་ཁྲོད་གཙང་མ་བཟོ་ཡོད། སྐད་ཡིག་མི་ཉམས་རྒྱུན་འཛིན་ལས་ཀ་བྱེད་ཚུལ་ལོགས་ཀ་ལོགས་ཀ་བྱེད། གཞས་བཏང་དུས་གཞས་བཏང་། ནང་མི་མཉམ་དུ་དུས་ཚོད་བཏང་ནང་མི་མཉམ། ང་དེ་ཨིན་ཇི་ལུང་པ་སླེབས་ང་རྡོབ་གསིག་རྒྱུག་དུས་ལོགས་ཀ་བྱེད་དགོས། ཨིན་ཇི་ལུང་པ་ང་དུས་ཚོད་སྟོང་པ་འདུག་བ། དུས་ཚོད་ཙམ་པ་ངས་སྤྱི་ཚོགས་དྲ་ལམ་ནང་ལ་ངས་ཅིག་སྐད་ཆ་བཤད་ཡག་གི་དུས་ཚོད་མང་ང་རག་འདུག་རེད་བ། དེ་འདྲས་དེ་འདྲས་དེ་འདྲས་རེད། ཁ་ཤས་ག་རེ་ལབ་འདུག་ཁྱོད་སྔས་མ་སྤྱི་ཚོགས་ཞབས་ཕྱི་ཞུས་རེད། ད་ཁྱོད་རང་ཚོ་ད་ཁྱོད་ཀྱིས་ཅིག་བྱེད་ཀྱི་འདུག་ད་སྔས་མ་ཁྱོད་ཡག་པོ་ཡོད་རེད་བསམ་སོང་། ད་དེ་འདྲས་བྱེད་ཀྱི་འདུག་ལབ་ཡ་འདྲ་བོ་དེ་འདྲ་ཡོད་རེད་བ། ཁ་ཅིག་ཁ་ཡོད་མ་རེད་སྙིང་རྗེ་དེ་འདྲས་འདྲ་བོ་མཐོང་གི་ཡོད་ས་རེད། ཁ་ཅིག་ཡང་འདིར་འདུག་ད་ཞྭ་མོ་ཡོད་ཙང་རྩིས་རྒྱག་གི་འདུག་བ། ངས་ག་རེ་དུར་ཁྲོད་གཙང་མ་བཟོ། ངས་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་གྱི་ལས་ཀ་བྱེད་ཙམ་པ་ད་ང་ག་རེ་ཁམས་པ་ལ་ཁྱོད་རང་ཚོ་གི་ཐུབ་ཚོད་བཏང་བའི་སྐོར་ལ་བསམ་ཚུལ་བཤད་ཆེ་བོ་མ་རེད། ང་ལ་དེ་ག་བ་ལ་བྲིས་བཞག་འདུག་དེ་རེད་བ། དེ་འདྲ་མ་རེད་བ། ང་ཡི་མི་གཅིག་རེད། ང་ཡི་བོད་པ་རེད། ཤེས་ཀྱི་རེད་བ་ངས་ཀྱི། ཡིན་ན་ཁྱོད་རང་ཚོ་དོ་སྣང་ཡག་པོ་སྤྲད་དང་ངས་ཆོ་མེད་རྒྱུ་སྐད་ཆ་དེ་འདྲ་ཤེས་ཀྱི་མེད་ད། ངས་ཀྱི་རེད་བ། ཉི་མ་རྟག་པར་རེ་ཞིག་དཀོན་མཆོག་གསུམ་ཁྱོད་རང་ཚོ་སྐད་ཆ་ཁྱད་མཚར་དེ་འདྲ་ཤེས་ཀྱི་མི་འདུག་ཁྱོད་རང་ཚོ་དཔེར་ན་ཆ་བཞག་ན་ཁྱོད་རང་ཚོ་གི་ཚོགས་གཙོ་མགོ་ལ་གཅིན་པ་བཏང་གི་ལབ་ཡ་འགྲོ་འདུག་དཔེ་ཐབས་སྐྱོ་བོ་རེད། ཚོགས་གཙོ་མགོ་ལ་གཅིན་པ་བཏང་གི་ལབ་དགོས་རེད། ད་ཁྱོད་རང་ཚོ་འདི་ག་སླེབས་ཚར་རེད། ད་ཁམས་པ་ལ་འདི་ག་གི། ཁྱོད་རང་ཚོ་ཁམས་པ་ལ་མཐོང་ཆུང་བཏང་ཡ་གི་འདི་ད་ཉི་ད་ག་རྩེད་མོ་འདྲ་བོ་བརྩིས་འདུག་དེ་དེ་རིང་ང་རྡོ་བཟོ་གནང་བ་ཞིག་པོ་གིས་ཁྱོད་རང་ཚོ་གི་ལ་on the face གདོང་པ་སྐོར་ལ་ཁ་ཐུག་ལབ་ཡོད་ད། ད་དེ་ངས་digest་བྱེད་དགོས་རེད་ད། ང་ལ་ཁོང་ཁྲོ་ལམ་སང་མ་ཟ། digest་བྱེད་བསམ་བློ་བཏང་། ཁམས་པ་གི་ཀླད་པ་ནང་ལོགས་ལ་ག་རེ་འགྲོ་བསྡད་ཤག་འོ་འདི་རེད་ད། བོད་རིགས་སྤུན་ཟླ་ཚོ་གཞན་པ་ག་ལ་ཡ་མེད་ད། འདི་ནས་ཅིག་དྲི་བ་འདྲ་བོ་དེ་བཏང་འདུག་ན་ངས་ཅིག་ལྟ་དགོས།